ད་ཁོ་སྤྲེལ་རྒན་དེ་ཚ་གི་དོ་དེ་ད་གི་ག་ཟེར་ཡ། སྤྲེལ་རྒན་དེ་ད་སྤྲེལ་འདི་ཅར་གི་ད་ཁིར་གི་མཛའ་བཙོག་ཡིན་ནི་རེད་མོ། དེ་གི་ད་འཕོང་རྒྱག་རྒྱུ་རྒྱག་ནི་རེད། ད་སྤྲེལ་རྒན་རྒྱུན་དུ་ཁོང་གི་སྐྱིད་ལྟ་ཡི་ཀུན་ཏུ་མོ་དེ་གི་ནི་རེད། ད་འཕོང་ཡེ་ཅི་འདྲ་འདྲ་ཧ་གི་ཅིག་ཧར་ཕྱིན་འདྲ་འགྲོ་ཡིན་ན་འོང་གི་ག་ལེན་རྒྱུ་ཡོད་རྒྱུ་ཡོད་དྲ་ར། དེ་ནས་ད་ཞི་མོ་འཕོང་ང་ཞོན་མ་ཞོན་ན་ད་སྤྲེལ་རྒན་གི་སྒུག་དང་ཐག་ཚ། སྤྲེལ་རྒན་གི་སྒུག་དང་ད་ཁོ་རྟ་ཆག་ནི་ཟིག་ཧ་གི་མིན། ད་ཧ་གི་ཅིག་སྟབས་བདེ་ཟིག་མིན། དེའི་ཚ་ལ་ད་སྒུག་གི་དེ་ཀར་ད་ཁོ་དོག་ད་སྐྱེ་བ་ཟིག་ག་ད་ཧ་གི་ཅིག་རྐང་བ་འོབ་ཆུ་ནང་རྒྱ་ཡག་ཅིག་ཡེ་གྲོག་ན་རུ་མ་ཆོད་ལ་ད་ཐང་ང་ཚོ་རྒྱབ་ཐང་རེད། ད་ཚོ་འོབ་མཐོང་ཆུང་དེ་ཁུག་ཅིག་སར་གི་ཅིག་པོ་ཁ་ཡི་དེ་ཚོ་ད་འོབ་ཆུ་གཉིས་ཀ་རྟ་ཡོད། ད་སྤྲེལ་རྒན་གི་ཅིག་སྒུག་ནས་ཚོ་ལ་མག་ནར་རྒྱུ་ཡིན་ན་སྟུ་གོ་རི་ད་ཁ་མི་ཉན་རྟ་ཡོད། དེ་ཚོ་ད་ང་ཁོང་ཁ་དོག་ཁ་ཡེ་བཞག་ཁ་ཡེ་བཞག་ཁ་ཡེ་བཞག་ཁྱེར་ད་སྤྲེལ་རྒན་གི་སྒུག་དང་ད་ར། དེ་ཚོ་ད་དེ་ཞི་མོ་ཁྱོ་ཆར་ཨ་རོ་འཐོམ་ཙི་རང་དེ་གི་རང་དེ་གི་གཅིག་འཛིན་གར་དེ་ཁོ་དགའ་དབང་ནང་ནར་ཞི་མོ་སྟག་གི་འཕོང་བ་ཞོན། ཁོ་རང་ནས་བཀོད་པ་ཡོད་ཀྱི་ཁོ་ཡར་རིག་ཐལ། ཁོ་སྤྲེལ་རྒན་གོང་ནས་ཡར་རིག་ཡར་མ་ཡར་ད་ཞི་མོ་གི་ནི་ད་ཐར་མ་ཡར་བཀོད་པ་མེད་གི་ད་འཕོང་ནང་ནར་ཐང་ཨག་ཅིག་རྒྱབ་ཏོ། ཁོང་ཉ་ཐང་ཨག་ཅིག་རྒྱབ་སྤྲེལ་རྒན་གི་རུ་ཤོར་རིག་ཐལ། དེ་འདྲ་དེ། ད་རྒོད་ལི་རང་རང་དེ་ཞི་མོ་རྒོད་ལི་ད་ཡར་ལངས་མི་ཐུབ་གི། ཁོ་དེའི་རྒོད་ལི་ཁོ་དེའི་གི་བཞག་གི་རྒོད་གི། དེ་གི་རྒོད་ལི་དེ་གི་ད་ཁྱོད་ཆ་གོ་ནི་མ་རེད། ཅིག་ཞིག་གི་འོབ་ཆུ་ནང་རྐང་བ་གི་དེ་གི་འོག་གི་སྲ་མོ་ཡི་ད་འཇོག་རྒྱུ་ན་དྲག་ནི་རེད་མོ། ཁྱོད་ཆ་ན་སྤྲེལ་རྒན་གི་ཆེ་པོ་ཟོ་མ་དགོས་ད་ཁྱོད་ཆ་རེད། དེ་གི་ད་རྒོད་ལི་དེ་གི་དེ་གི་ཐར་ད་ཅིག་གར་ཆེན་འདྲ་འོ་ད་དེར་བརྟེན་ད་སྤྲེལ་རྒན་གི་ཐང་ཨག་ཅིག་བརྒྱབ་ད་སྤྲེལ་རྒན་ཤོར་རིབ་སོང་། དེ་གི་ཐང་ད་ཆེ་ཆེ། ད་ཁོ་རང་ངོ་ཚ་ཡིན་འབར་ཐ་ར་ད་འབར་འགྱོ་ན་ར་ད་ཅང་བཀོད་པ་གི་ཅང་མེད་གི་པས། སྤྲེལ་རྒན་གི་ཐང་བརྒྱབ་བཏང་ན་ར་ཡང་དེ་གི་ཞི་མོ་སྔུན་ནས་བ་གི་ཐང་ཞིག་མ་བརྒྱབ་བཀོད་པ་མེད་གི་ཐང་བརྒྱབ་བཏང་ད་ནི་ད་ཁོང་གཉིས་ཀ་ཡར་ར་ལངས་ངེ་ད་རྒོ་ཞོ་ར་སྤྲེལ་རྒན་གི་རྫ་ཐ་ར་སོང་བའི་དེ་གི་ར། མི་འགྲོང་ད་སྒྲོལ་མ་ཁྱོད་བདེ་མོ་ཐོན་བཏང་ནི། སྤྲེལ་རྒན་གི་རྫ་ཐ་ར་སོང་བའི་དེ་གི་ར་ད། དེ་སྤྲེལ་རྒན་མ་ཟིན་གྱི་དེ་མོ་དེ་ར་ཡོང་ནི་མ་རེད། ད་ཟིན་རྒྱུ་ཟིན་ན་ར་ར་དེ་སོང་བ་དེ་ལ་ད་འོག་ད་ནི་སྤྲེལ་རྒན་བཟུང་བཏང་ངེ། དེ་དང་ད་སྤྲེལ་རྒན་ཀ་ནི་ཨོ་སེ་ཀོ་ད་ནི། ད་ཞི་མོ་གི་མོ་ཞོན་ཟེར། དེ་ཞི་མོ་ད་དེ་ཟེར་ཟེར་མོ་ཞོན་ད་ཁྱོད་འཕོང་བ་ཞོན་ད་ད། ད་དེ་མོ་ཟིག་གི་ད་སོང་ནི་མ་རེད་ཟེར་དེ་ད་ཡ་ཟེར། དེ་གི་ད་དེ་ཞི་མོ་ཞོན་ད་ད་ཟེར་གི་ཟེར་གོ། དེ་གི་ད་ད་དེར། ཞི་མོ་ཞོན་ད་ཁོ་འཕོང་བ་ཞོན་ད་རེ་སྤྲེལ་རྒན་གི་རུ་གི་ད་མི་རྒུག་གི་ཟེར་དེ་ཅང་རྒུག་ག་ར་མི་རྒུག་དེ་གི་ད་ད་ཁོང་ཉལ་སོང་སོང་དེ་གི་ད་ཧ་ར་ཁ་བརྡ་ཡི་དེ་གི་སོང་དེ་གི་ན། ན་ད་རང་ད་ཁོ་ཞི་མོ་འཕོང་བ་ཞོན་ད་དེ་ཞི་མོ་སྔུན་ན་ཞོན་ད་དེ་གི་སོང་ད་ནི་ད་ཧ་ར་སོང་དེ་གི་ད་ཀ་ཡོག་གི་སི་ད་ལ་ལོ་ཟིག་གི་རྒྱབ་ན་ད་ཁོ་ད་གི་རྒྱུས་ངང་འོ་ད་ཡོག་ད་ནི་ད་ཤ་མི་ཨ་ནི་གི་འདི་ཁྱེད་ན་ཡ་ར་འདི་དྲ་ད་ཡ་ར་ད་ཟིག་ན་ཅིག་གི་ཀ་པག་ད་ས་ཟ་ཆག་གཞུང་ཟིག་ན་དུ་མོ་ཟོ་དེ་ལྟ་ལ་ད་ད་ལ་ལོ་འཛིན་ཁག་ཤི་གི་བདེ་ཟིག་དེ་གི་ད་འབར་གི་ས་དེ་ཆར་རྒྱུ་ཡོང་ནི་ཁོ་གི་ད་དོག་ཡོང་མ་ནི། དེ་གི་ཆག་གཞུང་དུ་ཀྱ་ན་དེ་ལི་ཀ་ཀོར་དུ་གི་ནང་སྐྱིད་ད་ལི་ཁོ་ད་གི་རྒྱུས་དུ་བཟུང་བཏང་ངེ། རྒྱུས་བཟུང་བཏང་སྤྲེལ་རྒན་བཏང་ཤ་ར་རྒྱབ་བཏང་ན་ཆོག་ནི། སྤྲེལ་རྒན་ཤ་ར་རྒྱབ་ད་ཡོ་བུ་འགྱོ་ནི། ད་སྤྲེལ་གང་ནས་ན་དེ་ཤ་ར་རྒྱབ་བཏང་ན་ད་དེ་སྐབས་སུ་ལྕགས་ར་ཅང་གི་ནི་མི་འདུག་མེད་གི་པའི་སྤྲེལ་ཡོ་བུ་འགྱོ་ནི། དེ་གི་དང་ད་རྒྱུས་བཟུང་བཏང་དང་ད་དེར་རྒྱུས་དགའ་ད་ནི་ད་འདྲི་དེ་ལི། ད་ཁོང་གཉིས་ཀྱི་རྒྱུས་ངན་དེ་འཕོང་རྒྱ་ཡི་འདྲི་དེ་ལི་ཡར་སྐོར་རི་ད་དེ་གི་ཁ་བརྡ་ཡི་ད་ཁྱོད་སྡེ་བ་གང་གི་ཡིན་ན་དུ་མོ་དུ་བཤད་ལི་ཡར་མར་བཤད་ལི་དེ་ཡིན་ད། འབྲི་དེ་ལས་རྟ་འཕོང་རྒྱ་ཡི་ཡ་ར་ཡོང་ད་ནི་ད་བ་ཡི་ཐང་ཐང་ནི་མ་བཟོ་ཧྲི་གི་ད་རྟ་བཟོ་ཁྱི་ལི་ད་ཁ་བརྡ་ཡི་ད་ན་འཇའ་དྲུག་ཐང་གྱིན་གྱིན་ན་ཡོང་དེ་གི་ར་ད་ནག་གཞུང་སྐྱིན་ནར་ད་གསར་མོ་གཡག་ནར་ད་རང་ཡ་མཚན་ཟིག་ད་རེད་ཟེར། ད་ཡ་མཚན་ཟིག་ད་དེ་ཞི་མོ་རང་ཁ་ལི་དེ་ན་རང་དེ་གི་བ་གི་རང་ཁ་བརྡ་ཡི་ནི་ཁ་བླ་ནི་རང་དུ་མོ་ཟིག་ར་དེ་གི་དང་ད་ཞི་མོ་ན་ནི་ད་དུ་མོ་དེ་ཡི་ཟིག་ཡ། ད་ཤི་གི་པེ་ད་ནག་གཞུང་ཚར་སྟོང་འོ་མེ་ཏོག་ཅན་དུ་མོ་ཟིག་ནི་གསར་གསར་མོ་ནི་འགྲོ་གི་ཡོང་རི་ད་དུ་བ་གི་ད་ཤི་གི་ཡོང་ན་མི་འདུག་ནུ་རྒྱ་ཆིག་རྒྱ་རི་ཏེ། ད་གི་ད་ལྟར་ད་ནི་ན་ནི་འོ་ད་དེ་གི་འཛིན་འདྲི་ཡི་དེ་གི་དུ་མོ་དེ་ཡི་གི་ཡི་གི་ཡི་གི་ད་འདིར་གི་མ་འོ་ཉི་དེ་ལི་ད་དེ་གི་ད་ཉི་ག་ད་དེ་གི་ཡོང་སི་ད་འཛིན་འདྲི་བཟོ་ཡི། ད་དུ་མོ་དེ་གི་ད་ནག་གཞུང་ཡ་མཚན་སྐྱིན་ནི་མེ་ཏོག་གོ་ས་དེར་དེ་གི་ཡི་གི་ཡི་གི་ཡི་གི་ད་དུ་མོ་དེ་གི་ཡ་ར་ཡོང་། དེ་གི་ར་ཡ་ར་ཐོན་ནི་དེ་གི་ན་ད་ཁིར་ཆུ་ཡ་ར་ཨ་ར་བཟོ་རིག་གིན་དེ་གི་ནི་བར་ད་དེ་གི་ཡོང་། དེ་གི་ཡི་དང་སུ་གོ་ཧ་ར་དེ་གི་ན་ཁིར་ཆུ་བ་ཉོ་གི་ཚོང་ཁང་ར་ད་བ་ཉོ་གི་དེའི་སྐབས་སུ་བ་འདི་མ་ར་ད་ཅིག་ཀྱ་ཁ་མ་གཅིག་ག་དང་སང་གི་ད་ཡི་དེ་མོ་ཡིན་ནི་མ་ར་པའི་བ་འདི་གཞུང་བ་སྤེལ་དགོ་ནི་ར་ད་དེ་ཡང་བ་ཉོ་དེ་ཡ་ར་ཐོན་ནོ་ནོ་དེ་གི་རི་ཀིར་མང་ང་ཧ་གི་དེ་གི་ད་གི་དེ་མོ་ཟིག་ར་ད་དེ་རི་ཀིར་ཟེར་ཁ་ཟིག་ཟེར་གི་རི་ཀིར་ཟིག་དང་ཅིག་དེ་མོ་ད། འོ་ད་དང་མ་གི་དམག་གི་ཅིག་རི་ཀིར་ལྗང་དང་ཟིག་གོ་ནོ་ད་དེ་མོ་ཆ་ཅིག་ཟིག་གི་དེ་མོ་ཆ་ཅིག་དེ་གི་ཡོད་གི། དེ་མོ་ཆ་རི་ཧེ་གི་ད་ད་བ་ཉོ་དོ་ཁོ་ད་དེ་གི་ཐོན་འོང་ན་ཟི་དེ་མོ་ཀ་ཁ་འོ་དེ་གི་ད་ལས་ཡོད་གི། ད་ནི་ད་ བར་དུ་མོ་ཟིག་ནས་ད་ཁི་ད་མི་དགེ་ར་ད་ཡ་ར་ཡོད་འཇོག་གོ་གི་པས། དེ་གི་ན་ད་བ་གི་ད་ན་ནས་ད་བ་གི་ཨ་ནི་གི་ཅིག་ད་ཅང་གོ་ཁ་ད་དེ་ངས་དེ་ནས་ས་ཤི་རྒྱག་མི་དགོ་ག་བ་གི་ད་ཅིག་གི་འདི་གི་ཅིག་གི་དོན་དག་ཟིག་འདྲི་བ་དང་ཅང་གོ་བཤད་ལི་ད་བ་གི་ཡིན་ན་མིན་ན་ཅང་གོ་བཤད་ལི་ད་དེ་གི་བ་གི་ཁོ་ར་ཁྱོད་དགའ་དང་ན་དགའ་དང་སུ་བ་གི་ད་ཤི་བ་གི་ཀ་བ་སང་ནས་ཁྱོད་རིག་ནས་བུ་ལི་ཅང་གོ་བཤད་ལི་དེ་གི་ན་བདེ་ཤི་མོ་རང་བ་དགའ་ལི་དེ་གི་ཐང་བ་རྒྱབ་སུ་བཤད་ལི་དེ་གི་དུ་མོ་དེ་གི་ད་བཤད་དེ་རྒྱ་ཡི་དེ་བ་དེ་གི་བཤད་ལི་དགོ་ནི་ཟེར། དེ་གི་ན་ནི་དུ་མོ་ཡི་དེ་གི་ད་བ་གི་འཇོག་གི་མ་བཞག་ཧ་གི་དེ་གི་ར་ད་མི་དགེ། དེ་གི་ད་ངོ་མ་ཅང་གི་ཁྱོད་ངེས་ངེས་ཁྱོད་མོ་ཁ་ཡག་བཤད་གོ་ནི་མ་ནི་ཁྱོད་མོ་དུ་མོ་དེར་དགའ་དང་དུ་མོ་ཟིག་ན་ཁྱོད་ཧོ་ད་ཤོར་ར་ད་མོ། ཁོང་གི་ཀུང་ཀ་ན་ཡོད་མོ་རི་ཁུར་ནང་ནས་ཉལ་འདུག་ད་ནི་ད་ཐང་འདི་ནི་ལོ་ད་ཅང་དུ་མོ་དུ་བ་གི་ད་ཐང་མ་བཟོ་ན་ཐང་ནི་ན་གཞུང་དུ་ཡིན་ན་ད་ཡ། སོང་མི་འགྲིག་རྒྱུ་བཟོ་ཡོང་ནི་མ་རེད་དྲ། དེ་ཅང་ཁུར་ཡོད་གི་ཀ་ཡོང་ནི་མ་རེད། ད་དེ་གི་ད་ཡིན་ན་མིན་ན། ཁྱོད་བ་གི་ཐང་དུ་སྐྱེ་ན་ཨ་ལ་འདི་དགོང་མོ་ཡར་དུ་སྐྱེ་ན་རི་ནང་སྐྱེ་ན་ཤོར་ར་ད་མོ་སྒོ་ནས་འདུག་ཡ། དེ་གི་དེར་ཤོར་ར་ད་མོ་དེར་དགོང་རི་ཁུར་ནང་ནས་ཉལ་འདུག་ཡ། ཁྱོད་ངོ་མ་དེ་གི་མོ་དགའ་དང་དུ་མོ་ཟིག་ན་ཉེ་དེ་རང་ཉང་གར་འདི་ཟིག་གི་བཟོ་དུ་མོ་དུ་མི་ཡིན་ཟིག་དེ་གི་ཧ་མི་གི་ད་ནི་ད་ཁྱེད་ཀྱི་གང་ཡིན་ཟིག་དེ་གི་ད་ཡ་ར་སྟོན་གི་གོང་ན་ད་ཅིག་སྐད་ཀྱི་ཟིག་ན་ཨ་ར་ཟིག་ག་ཆ་ཅིག་ཡར་སྐོར་ཡོད་གི་ར་ད་ཤུ་ནི་ཡ་ར་བརྩིས་ན་ད་ར་གསུམ་པ་མ་བོ་ཁྱིམ་ཚང་གསུམ་པ་མ་བོ་ད་སྐབས་དེར་ཡ་ར་གཅིག་དེ་ར་ད་རང་ཁ་ཚུམ་ནང་ལ་ཏོ་ཟོ་སྔོ་ལོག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 ་ཡེ་ཀུན་དུ་མོ་ད་ཡི་གེ་བྲ་ཡིན་ནི་ར་ད་རི་དུ་མོ་ར་ཟིག་འོ་གི་ད་ཀ་བ་ཁོང་གི་ཡིན། ཟེར་ག་ར་སོག་ལེ་འདང་ན་རི་ཁུར་ཟིག་ག་བྲིས་སི་རིག་གི་འདུག་གི། ད་མོ་དེར་དགོང་རི་ཁུར་ནང་ག་ནི་ཉལ་ནི་འདུག་ག། དེ་གི་ད་ཁྱོད་ངོ་མ་ཅང་གི་ད་ཁྱོད་བཤད་ནོ་དུ་མོ་ཟིག་ཡིན་ནི་དུ་མོ་ཟིག་ཡིན་ན་ད་ཁྱོད་ག་ན་ཤོག་ར་ཡི་གེ་ཤོག་ར་ད་མོ་རི་ཁུར་ནང་ལ་ཡོད་འདུག་ཟེར་གི། དེ་འདྲ་ཡ་ཟིག་ད་ཧན་ཅིག་གི་རི་ཁུར་ད་གི་རི་ཁུར་ལྗང་དང་ཆ་རེ་ཡོད་གི། དུ་ཆོ་ད་ཁོང་ཆུ་བ་ཉོ་ར་ད་དུ་ན་ཚོང་ཁང་ར་ད་ཡོད་ནི་ཟེར་གི། དེ་འདྲ་ཁི་ཨ་ཉ་ཐོག་ག་ན་འགྱོ་ད་དུ་ན་ས་ཧང་ར་ད་ཅིག་དུ་མོ་དེ་ར་ཡོད་ཚོ་གི། དེ་གི་འགྱོ་ཟིག་དེ་གི་ར་ད་མོ་མི་འགྱོ་ག་ན་ཁོང་ཆུ་ཉ་ར་ད་མང་ནི་ར་ད་མོ་མི་འགྱོ་ཟེར་གི། དེ་འདྲ་ཁྱོད་དོ་དྲ་ཁོང་འགྱོ་གི་ནི་ཅིག་ད་ཨ་ཉ་ས་ཅིག་ག་ར་དུ་མོ་ཉོ་དང་ཡོང་བ་ཉིན་འདི་ནི་ས་ཡ་ད་ཁྱོད་འདི་ནི་སྡོད་དེ་ད་མགོ་མགོ་མིན་ཟེར་གི་ར་ད་ཇི་ནི་ད་འདུག་དེ་འདྲ་ཁོ། ལྟར་རྒན་ཤོས་ནི་ད་གི་ཚོང་ཁང་ཐོག་དེ་སོང་བས། ད་ནི་ད་ཅིག་ད་སི་ཐོག་ཟིག་ར་ཅིག་ད་ཤང་ཕྱེན་ཟིག་དུ་མོ་ཟིག་ཅིག་མཐོང་རྒྱུ་ཟིག་ཨོ་ཡ་ཞོ་ཤང་ཕྱེན་འདུག་གོ་ཟིག་ཅིག་འོང་འདུག་ད་དེ་རིང་སྐོམ་ཆུ་ཁ་ལ་ཅང་གུ་འདི་སྐར་སྐོར་འདུག་དེ་རིང་མེ་བྲིས་གི་དུ་མོ་ཟིག་ད་དུ་མོ་ཟིག་གཉིས་འདུག་གོ་གཉིས་ནི་ལེན་རི་དེ་གི་གཉིས་དང་ད་ར་ཅིག་སི་ཐོག་ཟིག་ར་ད་དམ་ནི་ཅང་ཧོང་གི་ཀ་ར་ར་ད་བར་གི་ད་ཡི་ལོང་བར་རྒྱག་རྒྱུ་དུ་མོ་དེ་ཡོད་ནི་མ་རེད། དེ་གི་དང་ཡོང་ད་ཐང་ད་ནི་ཁོང་གཉིས་ཀྱི་སི་ཏོག་ཟིག་དེ་ད་དེ་གི་སྟབས་ཆུ་འདྲ་འགྲོ་ཧ་ལི་དང་མ་ག་གི་དེ་གི་ཏ་ར་ཏ་ར་ས་ནི་མ་བྲིས་ད་དང་མ་གི་ཞི་མོ་ཟིག་ག་ཚོ་ཅིག་ངེས་ངེས་དེ་སྐོམ་ཆུ་ཟིག་ར་ཀ་ར་དེ་གཉིས་སོང་ན་ས་ནི་ད་རུང་ད་ཞི་མོ་དེ་ཅིག་སི་དང་ནི་ཟིག་བཤད་གི་ཟིག་ནམ་ནི་ཕ་ཁྱེར་ས་ནི་མ་རེད་ད་དེ། དང་སང་ཡིན་རེད་ཟིག་ག་མ་ནི་ཟིག་དོ་ནོ་སྐྱིད་ཁང་ཟིག་ག་ཅ་ར་ཅ་རེ་ཟིག་ཅ་ཅི་དང་ད་གཅིག་མཐོང་རྒྱུ་རེད་གོ། དེ་གི་དེ་གི་ད་དང་མ་ཚོ་དེ་གི་དཔེ་ནི་མ་ར་ཡི་ཆོ་བ་གི་དེ་གི་འགའ་ཛ་དོ་གི་ཡིན་ནི་ཁ་ཐུམ་རྒྱུ་ཡོད་གི་ཁ་ཐང་ནི་མ་རེད། དེ་གི་ད་དེ་གི་ཅང་ཆེ་པོ་ཟིག་སྐོམ་ཆེ་ཟོ་མཐོང་ད་ར་འུ་ཀ་མ་མེད་གི་སི་ཏོག་སི་ད་ཁོང་གཉིས་ཁ་བརྡ་ཡི་དེ་གི་ཅིག་བརྡ་བཏང་། དེ་གི་དང་ད་ཁོ་དེ་གི་ད་ཁྱོད་སོང་བ། ཚོང་ཁང་ཐོག་དེ་སོང་བ་ར་ད་དེ་ན་ཟ་མ་ཟ་ས་དེ་མོ་ཅིག་ཚོང་ཁང་དེ་ར་ཐོན་འོང་ནི་ར། ད་ནི་ཁྱོད་ཅིག་འཐུང་བ་དོ་གཏོང་བ་ད་ཤོག་ར་ད་ཁོ་མོ་རིག་གི་ནང་ག་ནི་འདུག་ཡ། ད་དེ་གི་ད་ལས་ར་ཡོང་སུ་ར་ད་ར་དེ་གི་མོ་ད་ཁོ་བསྟན་འདུག་དང་ད་འདི་ཡ་ཟི། ད་ཁིར་གི་ད་ཞི་མི་འདྲ་མ་ཉ་དེ་ལས་ཡ་ར་སོང་ཟིག་ཁིར་གི་རྒྱུ་ངང་རུ་ཤོ་ནི་ཧ་གི་ཧ་དེ་བ་ཉོ་ལ་ཁ་སོང་ཟིག་བ་ཉོ་གི་ལ་ཁ་སོང་ད་ལས། ད་ནི་ད་ཁིར་གི་ད་ཅིག་ཟ་ཁང་དོག་མཐོང་ཨེ་ཟི་ནི་ལེན་གི་དུ་མོ་ཟིག་དང་ད་བ་ཉོ་ཐོག་ལྟར་ད་ནི་ཅིག་ཚོང་ཁང་ཐོག་ལྟར་རིག་ད་ཚོ་ཉི་གི་དེ་གི་ད་ས་རིག་གོ་གི་དེ་ད་ཕྱི་རོ་ས་རི་དེ་གི་ད་ལི་དེ་གི་ར། ད་ནི་ད་རང་ད་ཆང་འཐུང་མང་གི་ཟིག་ད་རང་ད་དབྱར་ཁ་ཡིན་ནར་སེམས་ཅན་གི་བ་བཙོང་དང་ད་རང་ཆང་འཐུང་སྐོར་ཚུགས་ཀྱི་དོན་དུ་མོ་ཟོ་ག་ར་དེ་ཚ་ལ་ད་རང་ཤ་ལ་ཟིག་གི་ད་ཡོང་ད་ལས་རང་མགོ་སྐོར་ལག་མགོ་སྐྱི་དང་ཡོང་ཨ་ར་གང་གི་ཡིན་ཟི་རང་དེ་གི་ད་མགོ་མ་མགོ་ཨ་ར་ཅོར་གྱི་ངང་འོ་དེ་ཡི་ཀ་ཟི་དེ་གི་ཁུར་གྱི་ཡོག་པ་ཟིག་ར་ནི་ཤ་ར་བ་ལོ་གི་དེ་གི་རང་ང་མ་ཟོ་ཅིག་འདི་ཀ་ཡི་དེ་གི་ཞོག་ད་རང་ཁྱོར་གྱི་འདི་ཨུ་བཙོང་ཟོ་ཟི་དུ་མོ་ཟི་ད་ཁི་གྱི་མི་བཙོང་ཟི། དེ་གི་ད་གང་གི་ཡིན་ཟི་ད་ད་གི་སྡེ་བ་དུ་བཤད་ལི་ད་གི་ཡིན་ཟི་དེ་གི་ར་ད་སག་འདྲ་གི་ཁོ་བཤད་ལ་ཟི་གི་ད་སག་བྲིས་དེ་གི་སག་བྲིས་དེ་གི་ད་རང་ཁུ་བ་གི་གཞུང་གི་ཧུར་རྒྱག་གི་དུ་མོ་ཟོ་ཡི་ད་གི་ད་ནི་ཁོས་ར་ཅིག་ཅིག་ད་དེ་སྐབས་སུ་མགོ་སྐོར་བྲིས་བོ་ཧུ་གི་ཏྲ་ལི་འཁྱེར་གོ་དེ་སྐབས་དུ་ཡིན་ན་ཁོས་ར་གི་ཅིག་རིམ་ནི་མགོ་སྐོར་གོ་ལང་ད་ཅིག་ད་ཟོ་ཅིག་གཡུས་ཁ་ཟོ་ཅིག་ཡེ་ཅམ་བུ་ཡི་ཚིག་ཨ་ན་རུ་དུ་ཁ་ལི་ད་ཁྱོད་ཏིག་མ་ཡ་ཨ་ར་ཁོ་སྡེ་བ་འདི་མོ་ཟིག་གི་ན་ཁོ་ཉག་ཅིག་ཡོང་ད་ཁྱོད་ད་ཟོ་ཅིག་གི་སག་ཟོ་བྲིས་ཟི་ཅང་གི་བཤད་ལི་ཧུ་གི་ཅིག་ཏིག་ཟིག་ཏིག་ར། ད་ནི་རྒད་པོ་གི་ད་ཟ་ཡི་དོ་ཀར་ཁར་ཁར་ཟིག་གི་ད་ཏིག་མ་ཡི་དེ་ཅིག་ཉེ་ཆ་མི་ཙེ་ཁྱོད་ཏིག་གི་ཟིག་ད་ལི་ཀ་ནི་ཧ་གི་ཁོ་ཅང་གདོང་རི་ཡེ་གི་མ་བཞག་ད། བར་དེ་ད་བར་ཏིག་ད་ཆ་ཡི་གདོང་རི་རྒྱག་ད་གདོང་རི་ཡི་ད་ཧ་གི་མཆོད་དྲི་ཡི་ད་ཏིག་ཏེ་གོ་གི་ད་ཟིག་གི་ད་ཁོ་བུ་ལོང་། ད་ཁོ་བུ་ལོང་ད་བ་གི་ཨེ་ཐེ་ཀི་མ་ར་བསྐྱར་རྒྱུ་རེ་བ་གི་ད་ཤོང་གི་ཅིག་ཅིག་ཆང་འཐུང་མང་གི། ད་ཡར་སྐོར་ཡི་ཡོང་ད་ཡ་ར་ཐང་ཁུག་ནི་བ་གི་ས་རིག་གི་བཞག་དང་ད་ཡ་ར་དེ་ནི་རྟ་རྟ་དང་། ད་ཁིར་གི་ཁྱིམ་ཚང་ད་གི་ལྟེ་བ་སང་ང་། ད་སོང་ཟིག་དེ་ད་སོང་བས་དེ་གི་ན་ད་ཁིར་གི་ལག་སྒྲོན་གི་ར་དུ་བ་གི་ད་ཤ་དག་བོ་ན་ཤ་དག་ན་ཏ་ལེན་ཡོད་གི། ཏ་ལེན་གི་ནང་དུ་ན་ད་ཁིར་གི་ཅིག་རྟ་འཛིན་གཅིག་གི་ཐོག་པ་བཞག་དགོས་ཟེར་གྱི་མེད་གི། སྟོད་ཐུང་ཅན་གོ། ད་བ་གི་ད་གི་ལག་སྒྲོན་ད་ཧྲིག་ཏན་ཟེར་ནི་རེད་པས། ད་རེས་ཧྲིག་ཏན་ཅན་གོ། ད་དེ་མོ་ད་རེས་དེ་མོ་རེ་ཡོད་ནི་རེད། ད་དེ་གི་ན་ཧྲིག་ཏན་གོ་ཟོ་གཅིག་བླངས་ངེ་དེ་གི་དང་། ད་དང་མ་ཧྲིག་ཏན་ལྕགས་གི་ཧྲིག་ཏན་ཧ་གི་ཧ་དེ་འོང་ཁ་འདི་གི་རང་ཨ་འདི་གི་གཅིག་ཁ་ཐོ་ནང་ང་གློག་དེ་དེ་ད་དེང་སང་ད་དོ་ད་ར་རིག་རྒྱུ་ར་མེད་གི། ཆུང་ཆུང་གོ་མིན་དེ་ཆེ་བོ་ད་དེ་འཕྲི་ནང་ང་འཇོག་རྒྱུ་ཅན་གོ་རང་ང་ད་བཞག་དང་ད། ལག་སྒྲོན་གོ་ཉེ་གཅིག་བྱེད་མི། དེ་གི་དང་ཉེ་བྱེད་མི་ཟིག་ཅིག་བ་ནར་མོ་ད་ད་ཆུང་ཆུང་ཅིག་ཤེས་ད་ནི་ལོ་ལིན་ཅི་ཅམ་ནི་ཀ་ར་ད་ཤེས་ནི་ད་ང་ཅན་གོ་ནར་ད་འདི། ཁ་ཡ་ནར་ད་ད་གི་ད་ནི་ཉེ་འདི་ཅམ་ན་ཉེ་དུ་ཅམ་སོང་ན་གི་ལ་བ་མི་འགྱོ། ཉེ་དུ་ཅམ་མི་ལོག་ལོག་གི་དེ་གི་ཀ་རི་བ་གི་ཅི་ཅི་ཅི་ན་ད་ཉེ་དུ་ཅིག་ལག་སྒྲོན་གི་འོད་ད་ཅིག་ལོག་ལོག་ཡི་ཅམ་དང་ད། གཙོ་བོ་ཁྱག་གཉིས་ཀྱི་ནང་བཀར་དགོས་ནི་མོ། ཁིར་ག་ཁྱག་གཉིས་ཀྱི་ནང་བཀར་ན་ར་ཉེ་ཅམ་མི་བཞག་ན་ད་བ་གི་ལག་སྒྲོན་ས་ན་བ་གི་གཉིས་ཀྱི་ནང་བ་གི་ཞིག་སྲིད་གི་འདུག་ནི། ད་ནི་ཅམ་མི་དོ་ཀྱི་ཟོ་ཅམ་དོ་ནི་བ་གི་བཀར་ན་ད་གི་ས་ན་མ་དེ་དེ་གི་ཁིར་གི་འདི་ཉེ་ཅམ་མི་ད་ཁྱོད་དེང་སང་བཤད་ན་དེ་ཡི་ད་དེ་གི་ཅིག་ལྕི་ནི་མགོ་ལྕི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 ་དེ་གི་ཅིག་དེ་འོད་གུ་ཟོ་ཅིག་ཉེ་ཟིག་ཟོ་ཅམ་དང་ཟེར་ར་དང་མ་ཉེ་ཟིག་ཟོ་ཅམ་དང་དེ་གི་དང་ད་འུ་ཚོ། དེ་གི་དང་ད་མགོ་སྐོར་གོ་རི་མ་དེ་དང་ལག་སྒྲོན་གོ་བཟུང་ད་ད་གི་དེ་གི་རི་ཀིར་གུ་ནང་ས་ཧ་ར་སོང་བས། དེ་གི་ད་རི་ཀིར་གི་ནང་ད་ཤི་མི་དེ་གི་ཟེར་གི་ཁྱོད་ད་གནམ་བཟོ་བབ་དང་དེ་གི་ན་ཁྱོད་རི་ཀིར་ནང་ཤོག་དོ་ད་མོ་ནང་ནི་ནི་ཉ་ས་ཅི་བཞོག་མི་ཡོད་ནམ་ཚ་ལི་དང་ད་ནང་ཡོང་ནི་རོག་ཁྱོད་ཅང་སྐྲག་དགོས་རྒྱུ་ནི་རེད་ད་ཡིན་མར་གོ་མོ་ཡོང་ནི་ཁོ་ཐག་ཡིན་ནང་དེ། དེ་གི་ད་ལི་ད་ཁྱོད་ནང་ང་སོང་བ་རྡོ་དྲ་ཆོག་དེ་ཟེར་གི་ད་ད་ཅང་གནམ་བཟོ་འབབ་གི་མེད་གི་ར་ད་ད་ཁོ་ར་ད། སོང་བར་ད་ཁར་སང་ད་རུང་ཉ་མེད་གི་ད་ད་སོག་ལྷའི་མཐའ་ཀ་རི་གི་སོང་བ་ད་རི་ཀིར་ནང་ང་སོང་། རི་ཀིར་ནང་ང་སོང་བ་ད་ལག་སྒྲོན་ད་ཕར་འོང་ནང་ནས་བཀར་རི་འདི་ཅིག་སྟེར་ར་ད་ཕར་འོང་ནང་ནས་བཀར་རྒྱུ་ཟིག་ནར་མོ་ད་འདི་བཀར་བཏང་ན་བྱུང་ད་རི་ཀིར་གི་ནང་བ་དེ་དཀར་པོ་ཙི་ཡོད་འགྱོ་ཡོད་གི་རིག་ན་ཨ་ར་ལག་སྒྲོན་གི་ཕར་འོང་ནང་ང་འདི་བཀར་ན་ཕར་འོང་གི་ཁ་གི་འོད་ད་མི་ནི་རྒྱག་ནི་མ་རེད། ཨ་ད་མོ་ད་ཅིག་ང་ཚོ་ཅང་གི་དཀར་སྐོར་ཨ་རི་ལོ་ལེན་ཆོ་ད་མོ་དཀར་ཤོག་ཟིག་ནར་ཕར་འོང་ནང་ནས་གློག་འོད་རྒྱ་གཅིག་སྟེར་ར་དེ་ཞི་མོ་གི་རང་ཉ་ས་ཅི་དང་ཉ་ཐུག་ཟིག་ཚོ་རང་ནང་གི་ནང་འཇོག་གི་ར་ད། ཡ་མཚར་བ་རེད་ད། ཇ་དག་གཙང་མ་རང་དུ་མོ་ཉ་ས་རིག་མ་མྱོང་དུ་མོ་དུ་ཅི་ཡོད་གི་རེད། ཨོ་ཡ་ད་རང་། ད་ལྟ་རི་ཉ་ཐུག་ཅན་དཀོན་ནི་རེད་ད་ཉ་ཐུག་ད་བ་གི། ཉ་ཐུག་ད་དེ་གི་ཡོད་ནི་མ་རེད། ད་ལྟ་དེ་རང་དུ་མོ་ཉ་ཐུག་བཟོ་ནི་དུ་མོ་ཟིག་རེད། ད་ནི་ད་ཁོ་ར་ཉ་སི་ནང་ཅན་ཨ་ར་ལོག་གི་དེ་གི་ད་ལི་དེ་གི་ར། དེ་འདྲ་ཐོན་ནས་ཕྱི་མི་རང་དེ་ངོ་མ་རང་ད་ཅང་བབ་གི། ད་ངས་ངའི་དང་མ་དགའ་པོ་ཁྱོད་ཅིག་བསྒྲགས་གི་ཙི་ག་པ་ཡོད་པ་ཆི་མ་ཟེར་གི་གོ་འདི་བཤད་ཀྱི་འདུག་ངས་པ་ཡོད་པ་ཆི་མ་ཟེར་གི་ཙི་ད་ང་དང་རྒྱུ་མཚན་མེད་གི། ད་ཁོ་ནི་ཉང་གིར་བཤད་ལི་བཤད་རི་མི་དགེ་ར་ཤོག་ཟི་ཁྱེད་ར་ཡ་ཟི་བཤད་ལི་བཞོག་ནི་དེ་གི་ད་ལི་ད། ད་གཉིས་ཀ་ཉ་ས་སྐྱིད་པོ་ནང་ཀྱང་ཉ་དང་ཟིག་ཡ་ད་དར་ག་ད་དར་པས་ད་ད་དར་ད་བཤད་ཀྱི་མེད་གི་པས། ད་ཅང་ང་ཅང་ཞི་མོ་མི་དགེ་བ་གི་ཅིག་ད་དུ་མོ་དུ་མོ་ཟེར་ར་མོ་བ་གི་ད་ད་དུ་མོ་མ་ཡིན་ནི་ལ་ཉན་ན་ད་དོར་གུང་ཁ་བརྡ་ཡི་ལ་ཉན་འདི་ག་བ་གི་དེ་གི་ལ་ཨ་ནི་བ་གི་བཟང་ས་ཅ་དེ་གི་འདུག་ད་ཅང་དུ་མ་གཏོགས་ད་ཨ་ནི་ཅིག་འབྲེལ་བ་གཞན་གཞན་པ་འབྲེལ་བ་བཟུང་དུ་མོ་མ་ཡིན་ནི་ཅང་གུ་བཤད་ལི་དུ་མོ་ཡི་གི་ཟེར་གི་ཟོ་བ་ད་དུ་མོ་ཡི་ཟིག་ར་ད་ད་བཤད་གི་བཤད་གི་བཤད་གི་ཡ་ཡ་ཟེར་ནར་པས་ད་དང་མ་ཟིག་ཁ་གི་ཡ་ཟི་བཞོག་ནི་ཁུ་གི། ད་མི་ནི་ཅིག་བ་གི་དེང་སང་འདྲ་འདྲ་དུ་མོ་ཡིན་ནི་མ་རེད། དང་མ་བཟོ་ཡིན་ན་བ་གི་ཡིན་ན་མིན་ན་རྐང་སྣུམ་གི་ཁ་བོ་ར་གི་ཅིག་འཛིན་འདྲི་ཟིག་ཆུ་ཁ་ཟིག་ཡིན་དུ་མོ་ཡིན་དགོས་ཡ། ད་དུ་མ་ཡིན། ཧ་པ་དེ་ན་ཡ་དེ་ཡི་གེ་ཧ་ཐང་དེ་དུ་མོ་ཅང་གི་དུ་ཡོང་ནི་མ་རེད། ད་ད་དེང་རབས་གི་དུ་མོ་དང་ད་གཅིག་ནི་མ་རེད། ངོ་མ་ཅང་གི་བཤད་ན། ཨོ་ཡ་དེ་གི་དང་ན་ད་དར་དུ་ནི་ད་དུ་མོ་ཡི་དང་ཨེ། ད་དེ་གི་ད་དེ་གི་ད་ཚིག་ད་ནི་གི་ན་དོན་དག་འགྲུབ་སོང་ཟིག་ཨ། དོན་དག་འགྲུབ་ཡི་དེ་གི་དོན་དག་འགྲུབ་དང་ཨེ། ཁ་བརྡ་ཡི་ད་འོ་ནི་སྐབས་ཟིག་ཨ། ད་ཡར་ཀ་ནི་རང་ང་ལ། དབུར་ལུང་སེ། ད་ནི་ད་རང་ཡར་ཀི་རི་སྐོར་སང་ད་ནི་ད་རང་ང་ཅིག་ད་དེ་སང་གར་ག་པོ་དོ་ཨོ་ཨ་ར་ཆ་ཟིག་རེ་ཡེ། སེ་རི་ད་ཅིག་དུ་མོ་ཟིག་དེ་སྐོར་ཨ་དེ་ཚོ་ལ་གི་དེ་བོ་ཅིག་སོག་ལེ་མཐའ་ཀ་ནི་ཅིག་གི་རང་ཡ་སེ་རི་དེ་གི་རང་ཕྱིར་སྐོར་རི་ཅིག་ཁོ་འདྲི་ཟིག་འདྲ་ཟིག་དེ་ཁོ་ཀར་ད་ཆང་འཐུང་ཆ་ཅིག་དེ་ཐོ་ནི་དོ་གི་ད་དང་མོ་བ་གི་བ་ཉུ་ཐོག་གི་ཆང་འཐུང་ཆོ་རི། དེ་ཚོ་ལ་ད་བ་གི་གཅིག་གི་ཕྱིར་ར་རང་ཤོར་རི་རང་གི་སྐུ་གི་རང་དེ་ཁོ་ཀར་ད་གི་ཅིག་ཉན་ན་ད་དང་མ་ཁོ་སག་འདྲ་ནུ་བཤད་ལ་ད་ད་རེད་ཟིག་ད་ཞི་མོ་དེ་ཁ་བརྡ་ཡི་དང་མ་ཡང་ཁོ་དེ་གི་སག་ཅིག་